ཨོ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་པ་ལ་ཚང་མ་ཕྱུ་པ་གྱོན། རྩམ་པ་ཟ། བོད་པ་ཅིག་ཀལ་ཅར་རིག་གཞུང་དེ་ཚོ་པུ་ར་མུ་མཐུད་བྱེད་རོགས་གྱིས། ཨ་ནི་གྲོགས་པོ་གྲོགས་མོ་ཨ་ནི་ཕེ་མི་ལི་ནང་མི་ཚང་མ་མཉམ་དུ་ཨ་ནི་ལོ་གསར་སྐྱིད་པོ་ཞིག་བཏང་རོགས་གྱིས་ཁྱོད་ཚང་མ། ཁ་སང་ང་མར་དེ་ལྡི་ལི་འགྲོ་ཡིན། འོ་དེ་ད་ང་ཨ་ཅེ་མེད་པར་འགྲོ་ཡིན། འོ་དེ་བི་ཌིའོ་ཐུང་ཐུང་ཅིག་བཟོས་ཡོད། ཨ་ནི་ཚང་མ་ལོ་གསར་ལ་ཨ་ནི་སྐྱིད་ཅིག་བསྡད། ཨ་ནི་ཚང་མ་ལ་ན་ཚ་མ་ཡོང་བ་ཤོག་ཨ་ནི་ད་ལྟ་བར་དུ་ང་ལ་རོགས་པ་བྱེད་ཡ་སབ་སི་ཀ་རའི་བར་དེ་ཚོ་རོགས་པ་བྱེད་ཡ་དེ་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་once again, happy Losar to all of you. Bye bye. ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ངའི་ཨ་ཕ་རེད། ཨ་ཕ་ངག་དབང་འཇིགས་མེད། ཨ་ནི་ད་ལྟ་བཀྲ་ཤིས་བདེ་ལེགས། དེ་གང་ཡིན་གོ་ཨ་ཅེ་ལེན་ག་སླེབས་རེད། ཨ་ཅེ་ཀུན་བཟང་སྒྲོལ་མ། ཨ་ཅེ་ཀུན་བཟང་སྒྲོལ་མ་ལེན་ག་སླེབས་རེད། ཨ་ལས་རུམ་དཔེ་ཡག་པོ་འདུག་ཨ་ཅེ། རུམ་རྫིག་པོ་འདུག་ཨ་འདི་ཌབ་བལ་བེཌ་རུམ་རེད། ཨོ། ཨ་ལས་འདི་ཌབ་བལ་རུམ་རེད་འདུག་ཨ། རེད་ཨང་། སུའི་དྲི་མ་ཁྱད་མཚར་ཞིག་འདུག་ག་རེ་དྲི་མ་རེད་འདི། ཡ་མུ་ན་གི་དྲི་མ་རེད། ཡ་མུ་ན་དྲི་མ། ཤེལ་སྒོ་འདི་ཕ་གི་ཁ་ཕྱེ་འདུག་ཡ་མུ་ན་དྲི་མ་རེད། འདི་ཤེལ་སྒོ་པར་ད་འདི་ཕྱེ་ད། འདི་ད་འདི་ཡ་མུ་ན། ཨོ་འདི་ཡ་མུ་ན་དྲི་མ་རེད་འདུག་ཨ། ཡ་ཡ་བིའུ། བིའུ་དཔེ་ཡག་པོ་འདུག་ཨ། ཨ་ལས་འོ་འདུག་འདི་ཟམ་པ་དེ་མིང་ལ་ག་རེ་ཟེར་གོ། ཟམ་མིང་མི་ཤེས་མེད། སིག་ནལ་བེ་རེ་ཇི་ན་ཅི་ལ་གི་རེད། བི་རི་ཇི་ལ་ཡ། རྫིག་པོ་འདུག་རེད་རེད། འདི་ཀེ་ཇི་རི་ཝལ་གི་རྒྱབ་རེད། ཨ་མ་དི་པ་ཅིག་ལ་སི་ཊི་ཕི་ནི་ཤི་བཏང་གི་ཨ་མ་དི་པ་ཅིག་རེད། ཨ་ཅེ་ད་ལྟ་ཨེར་པོར་འབྱོར་ཚར་ཡིན་ན། ཨ་ཅེ་ད་ཆུ་ཚོད་12་དང་ཕྱེད་ཀ་ལ་ལྡི་ལི་ཨིན་ཊར་ནེ་ཤ་ནལ་ཨེར་པོར་ལ་སླེབས་ཡ་རེད་འདུག་ཨ་ནི་ད་ཨ་ཁུ་ཀརྨ་ང་གཉིས་དེ་རིང་བསུ་བ་འགྲོ་གི་རེད། ད་ང་གཉིས་བྷི་རེག་ཕ་སི་ཊི་ཅིག་ཟ། དེ་ནས་མོ་ཊ་ཨི་ནོ་ཝ་གླ་ཞིག་ཡོད། ག་རེ་གླ་ས་ཡིན་པས། ཨི་ནོ་ཝ་དེ་གླ། ཨ་ནི་ང་གཉིས་ཨེར་པོར་ལ་ཐོན་ཡ་ཡིན། ཡ་ཡ། ཅིག་ད། མཉམ་དུ་འདྲ་ལག་པ། ཡ་ཡི། ད་ངས་རོགས་པ་ཞིག་ཐུག་སོང་། ཨ་ནི་ཁོ་རང་ངའི་ཅིག་ཅེ་ནལ་བལྟས་ཡོད་ལབ་སོང་། ཁོ་རང་ཨེར་པོར་དུ་སླེབས་ཤག་ད་ལྟ། ཨ་ནི་མིང་ག་རེ། རྒྱལ་མཚན། རྒྱལ་མཚན་ཁོ་རང་དྷ་རམ་ས་ལ་ནས་རེད། ཨ་ནི་ཁོ་རང་ད་ལྟ་རོགས་པ་དེ་ཨེར་པོར་དུ་ལེན་ག་སླེབས་ཤག་ཨ་ནི་ང་ཨ་ཅེ་ལེན་ག་སླེབས་པ། ཨ་ཕ་དང་ཨ་ནི་ཏག་ཏག་དེ་ལ་ཐུག་སོང་། ཨ་ནི་དགའ་བོ་ཞེ་དྲག་བྱུང་སོང་། མང་ཙམ་སབ་སི་ཀ་རའིབ་བྱོས་ཤིག་ལབ་ཤག་ཡ་ཡ། ཨ་ཕ་ཀརྨ་ལ་མང་ཙམ་སབ་སི་ཀ་རའིབ་བྱོས་ཤིག། ཨེ་བུ་མོ་ལགས་སོ། པཱ་ལགས། མཉམ་དུ་སླེབས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་ཁམས་བཟང་། ད་ལོ་ལོ་གསར་བཀྲ་ཤིས་བདེ་ལེགས་ད་ལྟ་ནས་ཞུ་གི་ཡོད། ད་ང་ད་ལྟ་དེ་མ་འཇུ་ཊི་ལ་ལ་བསྡད་ཡོད། ཟ་ཁང་ཅིག་ལ་ནི་ཟ་ཁང་དཔེ་ཡག་པོ་འདུག་ཆེན་པོ་འདུག་ཨ་ཅེ་གེ་ས། ད་ངའི་བུ་མོ་ཕྱི་རྒྱལ་ནས་ཚུར་སླེབས་སོང་། ཨ་རི་ནས་ཚུར་དེ་ནང་ཞོགས་ཀས་ལེན་ག་ཕྱིན། ཨ་རི་ཨེར་པོར་ལ་དེ་ཡར་ལངས་ད་ཀུ་སང་ཏུ་ཏུ་བྱས། ཨ་ནི་དེ་བུ་དེ་གི་ནི་པར་རྒྱབ་བསྡད་དགོས་རེད། དེ་ད་ང་ཚོ་ཞལ་ལག་མཆོད་ཚར་ཟེར་རེད། དེ་ནི་ད་སྐྱིད་པོ་བྱས་ད་ལྟ་བསྡད་ཡོད། ང་བེད་འདིར་བཞག་རེད། གཉིད་ཚོགས་རྒྱག་དེ་གཉིད་ཚོགས། བུ་མོ་ནི་བེད་ཁོ་རང་གཉིད་ཚོགས་རྒྱག་གི་འདུག་ཆུ་ཚོད་22་ཁུག་ཡོད་ས་མ་རེད་བ། འོ་དེ་གི། ཨོ་ཡ་ཡ། དེ་ནས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་ཡག་པོ་བཏང་རོགས་གྱིས། ཨོ་ཕོ་གསར་རོ་ཡ། ད་ཕོ་གསར་ད་གནའ་སྔ་མོ་ད་ཕོ་གསར་ཡིན། ད་ལོ་གི་ལྟས་སུ་གནས་སོང་ད་ཤེས་པ་ཕོ་ཚོ་ད་མ་འཆུག་ཨ། ངའི་ཕུ་ནུ་མ་འཆུག་ཨ། ཕུ་ནུ་གཟུགས་པོ་དྲང་མོ་ཡོད་རེད་ད། ད་ཕུ་ནུ་ད་མིས་ཊར་ཊི་བེཊ་ཆགས་ཡོད་རེད་ད། མིས་ཊར་ཊི་བེཊ་ད། ཨ་ཅེ་ངས་ཅི་སབ་སི་ཀ་རའི་བར་དེ་ཚོ་བཀྲ་ཤིས་བདེ་ལེགས་ལབ། ཨ་ལེ་ལབ་རོགས། ཨ་ནི་ཨ་ཕོ་ཀརྨ་གི་སབ་སི་ཀ་རའིབ་ ང་ལ་ག་རེ་དགོས་ཀྱི་ཡོད་ལབ་དགོས་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་སྐུ་མཁྱེན་ཨ་ཕོ་ཀརྨ་གི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་སྤྲད་རོགས་གྱིས། ཀོ་མེན་ཊི་གང་མང་མང་། འབོ་རེ་གང་སྤྲད་རོགས་གྱིས། མ་རེད། ཁོ་ལ་འབོ་རེ་གང་ཙམ་བྱེད་རོགས་གྱིས། ཀོ་མེན་ཊི་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ཚང་མ་ལ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། པཱ་ལགས་རེད་ང་། འདི་ལ་ད་ཨིན་ཇི་སྐད་ལ་ད་སབ་སི་ཀ་རའིབ་བྱེད་རོགས་གྱིས། ཨིན་ཇི་སྐད་ལ། Please everybody kindly subscribe this vlogs Karma. My boy. My boy Abu Karma channel. Channel. Thank you very much everybody. Welcome. Welcome everybody. Thank you very much. ཚ་བོ་ལ་སྟ་པ་ཡ། I'm request you, he will become a YouTuber. ཡིན་མདོག་ལ་སྟ་དེ་ཡ། YouTuber. Now he is going to be a training. One day he'll be become a very special YouTuber. YouTuber. ཨ་ཕ་ཁམས་པ་ག་བ་ནས་རེད་འདི་ལ་ཁམས་པ། ཨ་ཕ་ཁམས་པ་ཁྲོ་ཁོ། ཁྲོ་ཁོ། སྡེ་དགེ་ཁྲོ་ཁོ། དེ་འདྲས་མི་རྒྱུད་ལ་དཀར་ཚང་ཧོར་ལ་དཀར་ཚང་མི་རྒྱུད་དེ་འདྲས་རེད། ད་ངའི་བུ་བུ་མོ་དེ་ཚོ་དཔེ་ཡག་པོ་ཆགས་ཡོད། ཁོང་ཚོ་ཚང་མ་ནང་ལ་བསམ་བློ་བཏང་མཁན། ཨ་ནི་རང་རང་སོ་སོ་རང་རང་སོ་སོ་ལ་བསམ་བློ་བཏང་མཁན། ཨ་ནི་པག་ལ་སྐུ་ཚེ་མི་སྐྱོན་མཁན། ཤོ་བ་མི་རྒྱབ་མཁན། ད་དེ་འདྲས་ཀྱི་ཁོང་ཚོ་ཡག་པོ་རེད་དེ་ཡོད། དེ་རེད། འདི་ད་ཨ་ཕ་ཨ་མ་ཡག་པོ་ཡོད་ཙང་བུ་ཡག་པོ་ཆགས་རོགས་ཡ། ད་པཱ་ལགས་ཀྱིས་ནི་ག་དུས་ཡིན་ན་ཁོང་ཚོ་བཀའ་བཀྱོན་ཡོད་ཡོད་ག་རེད། གསན་རྒྱ་ཡོད་ཡོད་ག་རེད། དེ་ནས་ཨ་མ་ལགས་ཀྱིས་ནི་ཡིན་པ་རེད། དེ་དེ་འདྲས་རེད། བཀྲ་ཤིས་བདེ་ལེགས། Wow, yummy. ཤེཕ། ཤེཕ། ཤེཕ་पास हो गया। ཤེཕ་पास हो गया। ད་དེ་བཏུང་ནི་རེད་འོ་ནི། ཁ་ལག་ཡག་པོ་བྱས་རག་མ་ས་ཁམ་ལ། ད་ང་ཚོ་དེ་ཀོ་རི་ཡན་གང་ནམ་རེ་སི་ཊོ་རན་ལ་ཡོད། ཨ་ནི་དེ་ཀོ་རི་ཡན་ཁ་ལག་ཟ་ས་རེད། ཨ་ནི་ཀིམ་ཆི་དང་། ཨ་ནི་དེ་ང་ཚོ་མིག་མདུན་ཁོ་ར་ལ་དེ་ཤ་བར་བི་ཀིའུ་བྱས་རེད། ཨ་ནི་སབ་ཅི་དེ་འདྲ་མི་འདྲ་མང་པོ་སྤྲད་རེད། ཨ་ནི་ཁ་ལག་ཟ་ས་དཔེ་ཞིམ་ཉག་པོ་འདུག་བསྡད་ས་ཡང་དཔེ་ཡག་པོ་འདུག་ཕེ་མི་ལི་མཉམ་དུ་དཔེ་སྐྱིད་ཉག་པོ་བྱས་ནས་ཟ་ཡ་འདུག་ཧ། དེ་མ་རེད། གཙང་མ་ཞུ་འདུག་རྐང་པ་ན་རེ་ན་སྐུ་སུ་འདེད་འདུག་རྐང་པ་ན་རེ་ན་ཧ་གོ་དེ་པི་བ་ཀི་རུམ་ཅག་འདེད་འདུག་དེ་ལ་ཡ། ཨ་ཏོ་གར་སར་དེ། Thank you. རྒྱང་སོང་། འདི་གར་པད་ཚལ། ཤ། ཨ་ནི་ཅཊ་ནི། ཨ་ནི་སྒོག་པ་ཆེན་པོ་ཞིག་འདུག་ཁ་ལག་ག་འདྲ་འདུག་ཨ་ཕ། ཁ་ལག་ག་འདྲ་འདུག་ད་དེ་རིང་འདི་ཀོ་རི་ཡ་ཁ་ལག་རེད་འདུག་ཞལ་ལག་དེ་ཚོ་དཔེ་ཡག་པོ་འདུག་ཚལ་དེ་ཚོ། ཨ་ནི་ཤ་བཀྲ་དེ་ཚོ། ཨ་ནི་འདི་སུབ་འདི་སྒོ་ང་འདྲ་པོ་རེད་ཤག་དེ་ནི་དེ་དཔེ་ཡག་པོ་འདུག་ཨ་ནི་འདི་ཅཊ་ནི་འདི་ཚོ་ཚང་མ་ཞིམ་པོ་འདུག་དཔེ་ཡག་པོ་འདུག་ཚལ་མཉམ་དུ་པ་ཡ་རེད་ཤག་འབྲས་མཉམ་དུ་ལ་པ་ཡ་རེད་ཤག་ཨ་ནི་ང་ཚོ་ཚང་མ་ད་དེ་ཁ་ལག་ཟ་སྐྱིད་པོ་བྱེད་བསྡད་ཡོད། ཨ་ནི་ཁྱེད་རྣམ་པ་ཞལ་ལག་འདྲ་པོ་མཆོད་དགོས་ན་ཨ་ནི་འདིར་ཕེབས་ན་དཔེ་ཡག་པོ་འདུག་ཀོ་རི་ཡ་ཁ་ལག་རེད་འདུག་ཟ་ཁང་དེ་མིང་ལ་ག་རེ་ཟ། གང་ནམ། གང་ནམ། གང་ནམ་ཟེར་ནས་ཀོ་རི། གང་ནམ་སི་ཊའིལ། གང་ནམ་སི་ཊའིལ། གང་ནམ་ཚང་དེ་རེད་ཤག་ཀོ་རི་ཡ་གི་གཞས་ཅིག་ཡོད་པ། གང་ནམ་ཚང་གང་ནམ་ཚང་ཟེར་ཡ་ཞིག་འདུག་བ། འོ་དེ། གང་ནམ་གང་ནམ། འོ་དེ་ཁོ་ཚོ་དཔེ་ལྟ་ཡིན་ས་རེད། དེ་ནས་གང་ནམ་ཚང་འཁྲབ་མཁན་ད་མི་འདུག་དེ། ཨོ་ཡ། ཟ་ཁང་ཨེ་ཅིག་ནས་འདུག་ང་ཚོ། གང་ནམ་ཚང་དེ་ཧིཊ་ག་འདྲ་ཆགས་ར་ཧ་གོ་ཡ། གང་ཡ། མི་མ་ཨེ་རོ་པིག་རྩ་ནས་ཡོད་མ་རེད་འཛམ་བུ་གླིང་ལ། ཨ་ཕ་ཧ་གོ་ག་ཡིན་ཡ་ཨེ་རོ་པིག་འཁྲབ་མཁན་ཡོད་མ་རེད། ཨེ་རོ་པིག་ཨེ་རོ་པིག་ཡོད་པ། ཨེ་རོ་པིག་ཁོ་གང་ནམ་ཚང་དེ་གཅིག་འཁྲབ་ཡོད་ན་ཨེ་རོ་པིག་ཁོ་རང་བཟོས་ཤར་དེ་འཛམ་བུ་གླིང་སྐད་གྲགས་དེ་ཆགས་མི་གཞས་དེ་ལ་སྐད་གྲགས་ག་རེ་འདུག་ག་ག་ཡོད་མ་རེད། ཌན་སི་ལ་སྐད་གྲགས་ཆགས། ཌན་སི་དེ། ད་ཚང་མ་གིས་གཞས་དེ་བཏང་འོང་དུས་ནས་མི་ཚང་མ་གཡུག་བཞག་ག་རེ་གཟུགས་པོ་འཛུལ་བྱས་ནས། པན་ཇབ་གི་ཌོལ་བརྡུངས་པ་ནང་བཞིན། དེ་ཁོ་ཚོ་མའི་ཀལ་ཇེག་སན་འདྲ་པོ་ཆགས་ཡོད། འདི་ཡག་ཤོས་འགྲོ་རེད། ཕི་ཊིང་རེད་ཕི་ཊིང་། टाइट नहीं है आपको, फिटिंग में ना गले में नहीं लगा। པར་རྒྱབ་ལ་ཡིན་པས། འདི་གང་འདྲ་འདུག་ག་རི་འདི་རེད། ག་རི་ཨི་ནོ་ཝ་གསར་པ་འདུག་ཁྲིས་ཊལ་ལ་རེད་འདུག་དཔེ་ཡག་པོ་འདུག་ཨ་ནི་འདི་ནང་ལ་ང་ཚོ་ག་ཅི་མིས་བིར་ཧུ་ནེ་འདིར་ད་མིས་བིར་ཧུ་ནེ་ལ་ད་ཨ་ཅི་དེ་མིས་ཨེགས་བིར། ཨེགས་བིར་ར། མི་སྐྱོ་ར་སྐྱོ། ཨ་ཅི་ད་ཏིས་ཅིག་རི་ལེགས་ཏུ་ཆགས་སོང་ད་ཁ་སང་། དེ་རི་ལེགས་ཆགས། ཁ་སང་། ལྷོད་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 རེད་ཤག་ད། ད་ལྷོད་ལྷོད་རེད། ག་རེ་བྱེད་ཀྱི་རེད་ཤག་ད། སྐྱིད་བྲལ་དོ་མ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 ། ད་ད་བི་ཌུ་ར། དེ་ལས་ཅི། སྤ་ཊ། སྤ་ཊན་དེ་སྤ་ཊན། གཟུགས་པོ་ཡག་པོ་ཕོ་གསར་གཉིས་འདུག་གཟུགས་པོ་ཡག་པོ་གཉིས། ཇིམ་སྐྲག་མོ་རྩེ་ཟེར་རེད་ཐ་མ། ད་ང་ཚོ་ཁོ་ཚོ་རུ་གཟུགས་པོ་བཟོས་ལ་བོར་ད་ད། གཟུགས་པོ་ཡག་པོ་འདུག་མཐུ་སྟོབས་ད་ང་ཚོ་རྒྱང་ཚེ། རྐང་པ་སེ། ཨག་བུད་གྱོན་འདུག་ཨ་ད། རྐང་པ་སྐོར་ཚོས་ད་ཚོས་ད་ཚོས་རེད་འདུག་ཀོ་ལོ་ཀོ་ལོ་ཀོ་ལོ་འགྲོ་ལ་དེ་སི་རྐང་པ། དེ་ཚ་བོ་ཚ་བོ་འདུག་ད་གི་འདུག་ཨ། ཉི་མ་ཚ་བོ་འདུག་ཉི་མ་ཚ་བོ་ཞུ་འདུག་དེ་དེ། ཝེ་ཊར་གྱི་ཇུ་ཏ་ད་ད། ཝེ་ཊར་ཝེ་ཊར། མེ་ཆིང་གི་ཇུ་ཏ་ད་ཚང་མ། ཁ་མིག་ལ་ཆེན་པོ་ཨོ་སི་ཏུ་ཡ་ཞེ་དྲག་ད་མི་འདུག་ཁ་རི་ཉི་མ་ང་མིག་ནང་ལ་ཡ་ཆེན་པོ་འགྲོ་སོང་། ད་ཆུང་ཆུང་འགྲོ་སོང་། འདི་དུ་མཉམ་དུ་དེ། བ་ཊར་ནཱན་འགྲོ་ཡོད། ཝའོ། དེ་ག་སོ་ཡིན། འདི་ད་ཧང་མི་དེ་ཧ་ལ་ཁོ་སུ་ཡིན་འགྲོ། ནང་ག་ལ་ཅི་སི་བེ་ད་ཡིན། འདི་སི་བེ་སབ་ཇི་དེ་ལ་ཤེས། ངའི་བི་ཌིའོ་སབ་སི་ཀ་རའིབ་བྱས་མེད་པ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ལོ་གསར་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཚང་མ་ལོ།